ས་བཅད་གཉིས་པ། ས་བདུན་པ་ཉན་རང་གཉིས་བློ་ཡི་སྒོ་ནས་སེལ་གྱི་འདོད་པ་དེ་རེད་དོ། ད་འདི་ལ་ཡང་རྩ་བ་ཚིག་རྐང་གཅིག་གཅིག་དེ་ནི་རིང་དུ་སོང་བའི་བློ་ཡང་ལྷག་པར་འགྱུར་རོ། བྱས་ཙང་འདིའི་གོང་ལ་ཡང་། གཞི་རྒྱུད་སེལ་གྱི་འདོད་པའི་ཡོན་ཏན་འདི་ལ་ཡང་རིགས་ཀྱི་སྒོ་ནས་སེལ་གྱི་འདོད་པ་དང་། བློ་ཡི་སྒོ་ནས་སེལ་གྱི་འདོད་པ་གཉིས་གསུང་གི་ཡོད་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས། རིགས་ཀྱི་སྒོ་ནས་སེལ་གྱི་འདོད་པ་དེ་ས་དང་པོ་ཁོ་རང་། བྱས་ཙང་ལྷག་བསམ་དག་པའི་སེམས་ཅན་རྒྱུད་ལ་སྐྱེས་ཡོང་དུས་ག་ལ་ཡ། འོ་འདུག་སེ་དོན་དམ་སེམས་བསྐྱེད་ལ་ལྟོས་ནས་ཟེར་ན་ཡང་མི་འདུག་ཨ་ནི། ག་རེ་ཟེར་དགོས་རེད། རིགས་ཀྱི་སྒོ་ནས་ཟེར་ན་ཡང་མི་འདུག་ཀུན་རྫོབ་སེམས་བསྐྱེད་ཀྱི་སྒོ་ནས་ཉན་རང་གཉིས་སེལ་གྱི་འདོད་པ་དེ་ཡོང་གི་ཡོད་རེད་བ། ད་དེ་ལྟ་བུའི་ས་དང་པོ་བ་དེ་ས་བདུན་པ་ནང་སོན་པ་ན། ས་བདུན་པ་སོན་པ་ན་རིགས་ཀྱི་སྒོ་ནས་སེལ་གྱི་འདོད་པ་མ་ཟད། རང་གི་བློ་ཡི་སྟོབས་ཀྱིས་ཨ་ནི་ཉན་རང་གཉིས་སེལ་གྱི་ནུས་ཐུབ་ཀྱི་ཡོད་རེད་ཟེར་ཏེ་གསུང་གི་ཡོད་རེད་བ། ས་བདུན་པ་མ་ཐོབ་ཀྱི་བར་དུ་ལ་ཡང་། རང་གི་བློ་ཡི་སྟོབས་བསྐྱེད་པ་མེད་པ་ཡིན་སོང་ཙང་། བློ་ཡི་སྒོ་ནས་སེལ་གྱི་ནུས་ཐུབ་ཀྱི་མ་རེད། དེ་ལ་ཡང་རིགས་ཀྱི་སྒོ་ནས་སེལ་གྱི་ནུས་པ་མ་གཏོགས་བློ་ཡི་སྒོ་ནས་སེལ་གྱི་ནུས་པ་ཡོང་གི་ཡོད་མ་རེད། ད་དོན་དག་འདི་དེ་གསུང་གི་ཡོད་རེད་བ། བྱས་ཙང་དེ་ཡིན་པ་ཡིན་ཙང་དེ་ནི་རིང་དུ་སོང་ཡང་བློ་ཡང་ལྷག་པར་འགྱུར་ཟེར་དུས། ས་དང་པོ་བ་དེ་ནི་རིང་དུ་སོང་བ་ས་བདུན་པ་ཐོབ་ཡོང་དུས་ག་ལ་ཡ། བློ་ཡང་ལྷག་པར་འགྱུར་ཟེར་དུས་བློ་ཡང་ལྷག་པ་ཟེར་ཡ་དེ་བློ་ཡི་སྟོབས་ཀྱིས་ཉན་རང་གཉིས་པོ་སེལ་གྱི་ནུས་ཀྱི་རེད་ཟེར་ཏེ་གསུང་གི་ཡོད་རེད་བ། འོ་ན་འདུག་སེ་ད་དགོངས་པ་རེ་ཟེར་མ་ཀློག་པ་ཡིན་ན། བྱང་སེམས་ས་དང་པོ་བ་དེ་ནི། ས་རིང་དུ་སོང་བ་སོན་པ་ན་ཟེར་དུས་ས་རིང་དུ་སོང་བ་ས་བདུན་པ་རེད་བ། འོ་དེ་ས་བདུན་པ་ཐོབ་པ་ན། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་སེལ་གྱི་ནུས་པ་མ་ཟད། དོན་དམ་པའི་སེམས་བསྐྱེད། སེམས་བསྐྱེད་ཀྱི་བློ་ཡི་སྟོབས་ཀྱིས་ཀྱང་ཉན་རང་གཉིས་ལྷག་པར་སྟེ། བྱས་ཙང་དེ་ནི་རིང་དུ་སོང་ཡང་བློ་ཡང་ལྷག་པ་ཟེར་ལྷག་པར་ཏེ་སེལ་གྱི་ནུས་པར་འགྱུར་ཏེ། ད་དེ་ཡི་ཁུངས་དེ་ལ་ཡང་ས་བཅུ་པའི་མདོ་ལས་གསུངས་ཡོང་། དེ་ནི་ས་བཅུ་པའི་མདོ་ལས། ཀྱེ་རྒྱལ་བའི་སྲས་དག་འདི་ལྟ་སྟེ། དཔེར་ན་རྒྱལ་པོ་ཡི་རིགས་སུ་སྐྱེས་པའི་རྒྱལ་པོ་ཡི་བུ། རྒྱལ་པོ་ཡི་མཚན་དང་ལྡན་པ་ནི་སྐྱེས་པ་ཙམ་གྱིས་རྒྱལ་པོ་ཡི་ཞིང་གི་བློན་པོ་ཡི་ཚོགས་ཐམས་ཅད་སེལ་གྱི་ནུས་ཀྱི་ཟེར་དུས་ག་ལ་ཡ། རྒྱལ་པོ་གི་ཞིང་ཟེར་དུས་རྒྱལ་པོ་གི་ནུས་པའི་གི་བློན་པོ་ཡི་ཚོགས་ཐམས་ཅད་འོ་ན་འདུག་སེ་ནས་སེལ་གྱི་ནུས་པ་དེ་རིགས་ཀྱི་སྒོ་ནས་སེལ་གྱི་ནུས་པ་དེ་བྱེད། བྱས་ན་དེ་ཡིན་དུས་རྒྱལ་པོ་གི་བུ་སྐྱེས་པ་ཙམ་ནས་བློན་པོ་ཡི་ཚོགས་སེལ་གྱི་ནུས་པ་དེ་རང་ཉིད་ཀྱི་ད་ཅི་བློ་ཡི་སྟོབས་ཀྱིས་བསྐྱེད་པ་ནི་མ་ཡིན་ནོ་གསུངས་ཡོང་དུས་ག་ལ་རང་གི་བློ་ཡི་སྟོབས་ཀྱིས་རྣམ་པར་བསྐྱེད་པ་ནི་མ་ཡིན་ནོ་གསུངས་ཡོང་ནས་སོ་སོ་གི་སློབ་སྦྱོང་བྱས་ནས་ད་ང་ཚོ་ཤེས་ཡོན་གྱི་ཐོག་ནས་རང་ཉིད་ཀྱི་ཤེས་ཡོན་སློབ་སྦྱོང་བྱས་ནས་ཤེས་ཡོན་གྱི་ཐོག་ནས་བློན་པོ་ཡི་ཚོགས་སེལ་གྱི་ནུས་པ་མ་རེད། འོ་ན་བློན་པོ་ཡི་ཚོགས་སེལ་གྱི་ནུས་སྟངས་ག་རེ་རེད་ཟེར་ན་སྐྱེས་པ་ཙམ་ཉིད་ནས་རྒྱལ་པོ་གི་བུ་དེ་རྒྱལ་པོ་གི་ཞིང་གི་ཐོག་ནས་ཟེར་ན་ཡང་མིན་ན་རྒྱལ་པོ་གི་ནུས་པའི་གི་ཐོག་ནས་བློན་པོ་ཡི་ཚོགས་ཐམས་ཅད་སེལ་གྱི་ནུས་ཀྱི་ཡོད་རེད། དེ་དཔེ་དེ་གི་ཀུན་རྫོབ་སེམས་བསྐྱེད་ཀྱི་ཐོག་ནས་སེལ་གྱི་ནུས་པ་དེ་སྦྱར་བྱེད། ནང་དེ་ནར་སོན་པར་གྱུར་པ་དེ་ཡི་ཚེ་རང་གི་བློ་ཡི་སྟོབས་བསྐྱེད་པས་ཟེར་ད་ཡ། ཆེན་པོ་ཆགས་འགྲོ་དུས་སློབ་སྦྱོང་བྱས་ད་ཤེས་ཡོན་གོ་ཚད་ལོངས་པ་ཞིག་སླེབས་ཡོང་དུས་ག་ལ་ཡ། དེ་དུས་ག་ལ་ཡ་རང་གི་བློ་ཡི་སྟོབས་བསྐྱེད་པ་ཡིན་སོང་ཙང་བློན་པོ་ཡི་བྱ་བ་ཐམས་ཅད་ལས་ཤིན་ཏུ་འདས་པ་ཡིན་ནོ། ད་དེ་ནང་བཞིན་བྱས་ནས་ཀྱེ་རྒྱལ་བའི་སྲས་དག་དེ་བཞིན་དུ་བྱང་ཆུབ་སེམས་དཔའ་ཡང་སེམས་བསྐྱེད་མ་ཐག་ཏུ་ལྷག་པའི་བསམ་པ་ཆེ་བ་ཉིད་ཀྱིས་ཉན་ཐོས་དང་རང་སངས་རྒྱས་སེལ་གྱི་ནུས་ཀྱི་ཟེར་དུས་ག་ལ་ཡ། ཀུན་རྫོབ་སེམས་བསྐྱེད་སྒོ་ནས་སེལ་གྱི་ནུས་པ་ལྷག་པའི་བསམ་པ་ཟེར་དུས་ལྷག་པའི་བསམ་པ་ལྟ་བུ་སེམས་བསྐྱེད་དེ་ས་དང་པོའི་རྒྱུད་ཀྱི་སེམས་བསྐྱེད་དེ་རེད་བ། འོ་དེ་གི་ཐོག་ནས་ས་དང་པོ་བ་ཐོབ་ཡོང་དུས་ག་ལ་ཡ་རིགས་ཀྱི་སྒོ་ནས་སེལ་གྱི་ནུས་པར་བྱེད། འོ་ན་རྡོ་རྗེ་རིང་ནི་ཡང་དེའི་ཚེ་ན་རང་གི་བློ་ཡི་སྟོབས་ཀྱིས་རྣམ་པར་བསྐྱེད་པ་ནི་མ་ཡིན་ནོ་ཟེར་དུས་ས་དང་པོ་བ་དེ་རང་གི་བློ་ཡི་སྟོབས་ཀྱིས་རྣམ་པར་བསྐྱེད་པ་ནི་མ་ཡིན་ནོ་ཟེར་དུས་བློ་ཡི་སྟོབས་ཀྱིས་སེལ་གྱི་ནུས་ཀྱི་ཡོད་མ་རེད། ག་རེ་ཟེར་དུས་ག་ལ་ཡ་བློ་ཡི་སྟོབས་དེ་ཇི་ལྟར་རང་གི་ཡུལ་ཤེས་ག་ཟེར་ཡུལ་ཤེས་པའི་ཆེ་བ་ལ་གནས་པའི་ཐོག་ནས་བཤད་པ་ཡིན་སོང་ཙང་ཡུལ་ཅན་བློ་ཁྱད་པར་བ་གཅིག་གི་ཐོག་ནས་ཨ་ནི་ཐོགས་མེད་པ་ཡིན། ད་ཐོགས་མེད་པ་ཟེར་ན་ཡང་མིན་ཐོགས་མེད་པ་ཡིན་སོང་ཙང་ཉན་རང་ནང་བློ་ཡི་སྟོབས་ཀྱིས་སེལ་གྱི་ནུས་ཀྱི་ཡོད་མ་རེད། འོ་ན་ཡུལ་ཅན་གྱི་བློ་ཁྱད་པར་བ་དེ་ག་དུས་ཐོབ་ཀྱི་རེད་ཟེར་དུས་ག་ལ་ཡ། བྱས་ཙང་ཡ། ནར་སོན་ནས་ས་བདུན་པ་བ་རིང་དུ་སོང་བ་སོན་པ་ན་ཨ་ནི་རང་གི་བློ་ཡི་སྟོབས་ཟེར་ན་ཡང་མིན་ན་བློ་ཁྱད་པར་བ་དེ་ག་རེ་རེད་ཟེར་དུས་ཨ་ནི་ག་རེ་ཟེར་དགོས་རེད། འགོག་པ་ཡང་དག་པའི་མཐའ་དེ་ལ་ཡང་འཇུག་ལྡོག་གཉིས་ཀ་བྱེད་ནུས་པའི་ནུས་པ་དེ་རིང་དུ་སོང་བ་ས་བདུན་པ་ཐོབ་པའི་སྐབས་ལ་ཡང་ཐོབ་ཀྱི་ཡོད་པ་ཡིན་སོང་ཙང་དེ་ཡི་ཚེ་ན་ཨ་ནི་བློ་ཡི་སྟོབས་ཀྱིས་སེལ་གྱི་ནུས་ཀྱི་རེད་དེ་གསུང་གི་ཡོད་རེད་བ། འོ་ན་འདུག་སེ། བྱང་ཆུབ་སེམས་དཔའ་ས་བདུན་པ་བ་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་ནི། རང་གི་ཡུལ་ཤེས་པའི་ཆེ་བ་ལ་གནས་པས་ད་འདི་གལ་ཆེན་པོ་རེད་འདུག་བྱས་ཙང་བྱང་ཆུབ་སེམས་དཔའ་ས་བདུན་པ་ཐོབ་ཡོང་དུས་ག་ལ་ཡ་དེ་འདྲའི་བྱང་ཆུབ་ས་བདུན་པ་བ་དེ་གིས་རང་གི་ཡུལ་ཤེས་པའི་ཆེ་བ་ལ་གནས་པས། བྱས་ན་ཉན་ཐོས་དང་རང་སངས་རྒྱས་ཀྱི་བྱ་བ་ཐམས་ཅད་ལས་ཤིན་ཏུ་འདས་པ་ཡིན་ནོ། ད་འོ་ན་རང་གི་ཡུལ་ཤེས་པའི་ཆེ་བ་ལ་གནས་པ་ཟེར་དུས་ག་ལ་བྱས་ཙང་འདིའི་སྐབས་ཐོག་ལ་ཡང་རྟོགས་བྱ་གི་ཡུལ་གྱི་ཁྱད་པར་དང་རྟོགས་བྱེད་ཀྱི་བློ་ཡི་ཁྱད་པར་གཉིས་ཀྱི་སྒོ་ནས་ཨ་ནི་ག་རེ་ཁྱད་པར་གྱི་སྒོ་ནས་ཉན་རང་རྣམས་བློ་ཡི་སྒོ་ནས་སེལ་གྱི་ནུས་པ་དེ་གསུངས་ཡོང་གི་འདུག་བ། ད་ཡང་འདི་གི་ཐོག་ལ་ཡང་རང་གི་ཡུལ་ཤེས་པའི་ཆེ་བ་ལ་གནས་པ་ཟེར་དུས་རྟོགས་བྱེད་ རྟོགས་བྱ་ཡི་ཡུལ་གྱི་ཁྱད་པར་ཡོད་པ་མ་རེད། འགོག་པ་ཡང་དག་པའི་མཐའ་ཟེར་དུས་དེ་བཞིན་ཉིད་དེ་ག་རང་བཞག་དགོས་རེད། ད་འོ་ན་ཁྱད་པར་ག་རེ་ཡོད་རེད་ཟེར་དུས་རྟོགས་བྱེད་ཀྱི་བློ་ཡི་ཁྱད་པར། རྟོགས་བྱེད་ཀྱི་བློ་ཡི་ཁྱད་པར་ཡོད་པ་ཡིན་སོང་ཙང་དེའི་དབང་གིས་ཨ་ནི་ག་རེ་ཟེར་དགོས་རེད། ས་བདུན་པ་བ་ཟེར་ན་མི་འདུག་དེ་གིས་ཉན་རང་རྣམས་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པ་རེད། ས་བདུན་པ་བ་ཐོབ་ཡོང་དུས་ག་ལ་ཨ་ནི་ག་རེ་ཟེར་དགོས་རེད། ཡང་དག་པའི་མཐའ་འགོག་པ་ལ་ཡང་འཇུག་ལྡོག་གཉིས་ཀ་བྱེད་ནུས་པ་ཡིན་སོང་། སྐད་ཅིག་སྐད་ཅིག་ལ་ཟེར་ཡ་ནང་བཞིན་གྱི་ག་རེ་ཟེར། འགོག་པ་ལ་ཡང་འཇུག་ལྡོག་གཉིས་ཀ་བྱེད་ནུས་པ་ཡིན་པ་ཡིན་སོང་ཙང་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པ་རེད། དེ་གསུངས་ཡོང་གི་འདུག་ཨ། ད་སྤྱིར་བཏང་འདིའི་ང་ཚོ་དོགས་གཅོད་དེ་ཤེས་ཤིག་ཕྲ་བ་འོག་ལ་ཡོང་གི་རེད། བྱས་ཙང་འདི་གསུངས་ཡོང་དུས་ག་ལ་ཡང་གང་ལ་འཇུག་ལྡོག་བྱ་བའི་ཡུལ་ག་འདྲ་ཅིག་ཡུལ་གྱི་ཁྱད་པར་ག་རེ་བཞག་གང་གིས་འཇུག་ལྡོག་བྱེད་པའི་བློ་ཡི་ཁྱད་པར་ག་རེ་བཞག་ཇི་ལྟར་འཇུག་ལྡོག་བྱེད་པའི་ཚུལ། དེ་ནས་ད་ག་ནང་བཞིན་གྱི་ད་ལྟ་ང་ཚོ་ས་བཅུ་པའི་མདོ་དང་ད་ག་ནང་བཞིན་འཇུག་པ་དང་རང་འགྲེལ་ཚང་མ་ནང་ལོགས་ལ་ཡང་སེམས་ཀྱི་སྐད་ཅིག་རེ་རེ་ལ་ཡང་ནི་ག་རེ་ཟེར། འགོག་པ་ཡང་དག་པའི་མཐའ་དེ་ལ་ཡང་འཇུག་པ་དང་ལྡང་བ་གཉིས་ཀ་བྱེད་ནུས་པ་ཡིན་པ་ཡིན་སོང་ཙང་འོ་ན་ད་གིན་འདི་སྐབས་སུ་རང་གི་ཡུལ་ཤེས་པའི་ཁྱད་པར་ལ་གནས་པའི་རྒྱུ་མཚན་བཀོད་ནས་ཉན་ཐོས་དང་རང་སངས་རྒྱས་ཀྱི་བྱ་བ་ཐམས་ཅད་ལས་ཤིན་ཏུ་འདས་པ་ཡིན་ནོ་ཟེར་ཞེས་དང་། ད་འདྲའི་གི་ད་སེམས་ཀྱི་སྐད་ཅིག་རེ་རེ་ལ་ཟེར་བའི་སེམས་ཀྱི་སྐད་ཅིག་མ་ཟེར་ཡ་དེ་སྐད་ཅིག་ག་འདྲ་ཅིག་ལ་བཞག་གི་རེད་ཅེ་ན། བྱ་རྫོགས་ཀྱི་སྐད་ཅིག་མ་ལ་བཞག་དགོས་རེད། དུས་མཐའ་སྐད་ཅིག་མ་ལ་བཞག་དགོས་རེད། ག་རེ་ལ་འཇོག་གི་ཡིན་པ་དང་དེའི་ཐོག་ལ་ཡ་དོགས་གཅོད་དང་ཤེས་བྱའི་ཕྲ་བ་དེ་ང་ཚོ་འདི་འོག་ལ་མར་བྱས་པ་ཡིན་ན་སྟབས་བདེ་ཡ་འདྲ་ཅིག་འདུག་བསམ་སོང་། བྱས་ན་དེ་ཡིན་ནི་ད་འོག་ལ་མར་དོགས་གཅོད་ཅིག་བྱེད། འོ་ན་འདི་བར་དེ་བྱེད་ཅིག་དེ་ནས་ད་ག་ནང་བཞིན་གྱི་ད་ད་རེས་ཀྱི་ང་ཚོ་ས་བཅུ་པའི་མདོ་གི་མར་ཡང་ཚིག་རེ་རེ་བྱས་ནས་མར་ཚིག་འགྲེལ་རྒྱག་ཡོང་གི་འདུག་སེམས་སྐྱེས་མ་ཐག་ཏུ་ཤེས་པ་ནི། སེམས་སྐྱེས་མ་ཐག་ཏུ་ཤེས་པ་ཟེར་དུས་ག་ལ་ཡ། སེམས་སྐྱེས་མ་ཐག་ཏུ་ལྷག་པའི་བསམ་པ་ཆེ་བ་ཉིད་ཀྱིས། ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཟིལ་གྱིས་གནོན་གྱི་ཡིན་ཟེར་ཡ་གི་བྱས་ན། སེམས་སྐྱེས་མ་ཐག་ཏུ་ཤེས་པ་ནི་ས་དང་པོའི་སྐབས་ཡིན་པས། ལྷག་པའི་བསམ་པ་དང་ལྷག་པའི་བསམ་པ་དག་གི་སེམས་བསྐྱེད་སེམས་བསྐྱེད་པ་ལ་བཞག་གི་རེད། བྱས་ན་ལྷག་པའི་བསམ་པ་དག་པའི་སེམས་བསྐྱེད་ཟེར་དུས་ལྷག་བསམ་དག་པའི་སེམས་བསྐྱེད། ད་ང་ཚོ་དེའི་གོང་ལ་ཡ་ག་རེ་ཟེར་དགོས་འགྲོ་བ་ནང་བཞིན་བྱས་ནས་མདོ་སྡེ་རྒྱན་གྱི་སྐད་ཟིན་འདི་གོང་ལ་ང་ཚོ་ཀློག་ཚར་ཡིན་པ། འོ་ན་འདུག་སེ་བྱས་ནས། དེ་ལྟར་ན་ས་རིང་དུ་སོང་བ་ཁོ་ན་ནས་བཟུང་ནས། བྱང་སེམས་ཀྱིས་རང་གི་བློ་ཡི་སྟོབས་བསྐྱེད་པས་ཀྱང་ཉན་རང་རྣམས་ཟིལ་གྱིས་གནོན་གྱི། ས་དྲུག་པ་མན་ཆད་དུ་ནི་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པ་མ་ཡིན་ནོ། ཞེ་ན་དེ་འདྲ་ཡིན་པ་ཡིན་སོང་ཙང་ད་ས་རིང་དུ་སོང་བ་ཁོ་ན་ནས་བཟུང་ནས་གསུངས་དུས་ག་ལ་ས་རིང་དུ་སོང་བ་ས་བདུན་པ་ཐོབ་པ་ཁོ་ན་ལ་ཡང་ཨ་ནི་བྱང་སེམས་ཀྱིས་རང་གི་བློ་ཡི་སྟོབས་བསྐྱེད་པ་ཡིན་སོང་ཙང་དེ་ཉན་རང་རྣམས་ཟིལ་གྱིས་གནོན་གྱི་རེད། དེ་མ་གཏོགས་པའི་གི་ས་དྲུག་པ་མན་ཆད་ལ་ཡང་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་གྱི་རེད་པས་ཟེར་ནས་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་གྱི་མ་རེད་དེ་གསུངས་ཡོང་གི་འདུག་ད་འདི་ལ་ཡང་དོགས་གཅོད་ཅིག་བྱས་པ་ཡིན་ན། འོ་ན་ས་དྲུག་པ་མན་ཆད་ལ་ཡང་རང་གི་བློ་ཡི་སྟོབས་ཀྱིས་ཉན་རང་རྣམས་ཟིལ་གྱིས་གནོན་པ་མ་ཡིན་པར་ཐལ། ཉན་རང་རྣམས་ཟིལ་གྱིས་གནོན་པ་མ་ཡིན་ཟེར་ན་ཟིལ་གྱིས་གནོན་པ་ཡིན་པར་ཐལ། ད་ནི་ང་ཚོ་དེ་སྤྱོད་འཇུག་གི་ལུང་དུ་དྲང་གི་ཡོད་རེད། བྱས་ན་སྤྱོད་འཇུག་གི་ལུང་དུ་ཡོད། དོགས་གཅོད་དེ་གནང་གི་ཡོད། སྤྱོད་འཇུག་ལས། དེ་ལ་འཇིག་རྟེན་ཕལ་པ་ནི། རྣལ་འབྱོར་འཇིག་རྟེན་གྱིས་གནོན་གྱི། རྣལ་འབྱོར་པ་ཡང་བློ་བསྐྱེད་ཀྱིས། གོང་མ་གོང་མ་རྣམས་ཀྱིས་ནུས། ད་དེ་གི་མར་འགྲེལ་པ་བྱས་ཡོང་དུས་ག་ལ་ཡ། རྗེ་བཙུན་རྗེ་གི་སྤྱོད་འཇུག་རྣམ་བཤད་ནང་ལོགས་ལ་ཡ། སྟོང་ཉིད་རྟོགས་པའི་རྣལ་འབྱོར་པ་ཡང་། བློ་ཡི་ཁྱད་པར་གྱིས་ས་གཉིས་པ་ལ་སོགས་པ་གོང་མ་གོང་མ་ལ་གནས་པ་རྣམས་ཀྱིས་ས་དང་པོ་ལ་སོགས་པ་འོག་མ་འོག་མ་རྣམས་ལ་ནུས་པ་སྟེ། གནོན་པ་སྟེ་ཟིལ་གྱིས་གནོན་པ་ཡིན་ནོ། འོ་ན་གསལ་པོ་བྱས་ནས་གསུངས་ཡོང་བྱས་ན་ད་ལྟ་ང་ཚོ་ག་ཚོད་རྣལ་འབྱོར་པ་ཡང་བློ་བསྐྱེད་ཀྱིས་གོང་མ་གོང་མ་རྣམས་ཀྱིས་ནུས་ཟེར་དུས་ག་ལ་ཡ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཁྱད་པར་གྱིས། རེད་བ། སྟོང་ཉིད་རྟོགས་པའི་རྣལ་འབྱོར་པ་གི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཁྱད་པར་གྱིས་ས་གཉིས་པ་ལ་སོགས་པ་དེ་ཚོ་ས་གོང་མ་གོང་མ་རྣམས་ཀྱིས་ས་འོག་མ་འོག་མ་དེ་ཚོ་ལ་ཡ་ཟིལ་གྱིས་གནོན་གྱི་རེད་ཟེར་ནས་གསལ་པོ་བྱས་ནས་གསུངས་ཡོང་གི་འདུག་དཔེར་ན་ས་གཉིས་པའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ས་དང་པོའི་ཟིལ་གྱིས་གནོན་པ། ད་ག་ནང་བཞིན་ད་ས་དྲུག་པའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ས་ལྔ་པ་མན་ཆད་ཀྱི་ཟིལ་གྱིས་གནོན་པ། ད་ནི་གནོན་གྱི་ཡོད་ན་ཉན་རང་གི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡང་ཟིལ་གྱིས་གནོན་པ་དེ་བཤད་མ་དགོས་ཡ་ལྟ་ཅི་སྨོས་པ་རེད་བ། ཞེས་དང་དེ་ཡིན་པས་སོ་ན་ད་ང་ཚོ་སྤྱོད་འཇུག་གི་དེ་དང་དེ་གི་འགྲེལ་པ་སྤྱོད་འཇུག་རྣམ་བཤད་གཉིས་ཀ་གི་ནང་ལོགས་ལ་བྱས་ཙང་རྣལ་འབྱོར་པ་ཡི་བློ་བསྐྱེད་ཀྱིས་གོང་མ་གོང་མ་རྣམས་ཀྱིས་ནུས་ཟེར་ལུང་དེ་དྲངས་ནས་དོགས་གཅོད་ཅིག་བྱས་ཡོང་གི་རེད། ད་ག་ནང་བཞིན་ད་ལྟ་ང་ཚོ་འཇུག་པའི་རྣམ་བཤད་ཁོ་རང་ནང་ལོགས་ལ་འདིའི་འོག་ལ་ཤོག་གྲངས་79་ནང་ལོགས་ལ་ཡ་དེ་ཁོ་ན་ཉིད་ཀྱི་ལྟ་བ་གསུམ་ཀ་ལ་ཡོད་པ་ལྟར་ནའང་། དེ་ཁོ་ན་ཉིད་མྱུར་དུ་བརྟན་པོ་མང་པོ་སོགས་ཀྱི་སྒོ་ནས་དབང་པོ་ཡི་རིམ་པ་གསུམ་མི་འགལ་ལོ་གསུངས་ཡོང་གི་འདུག་བྱས་ཙང་ཉན་རང་དང་བྱང་ཆུབ་སེམས་དཔའ་ལ་ཡང་སྟོང་ཉིད་རྟོགས་པའི་ལྟ་བ་ཡོད་པ་དེ་གཅིག་པ་ཡིན་ན་ཡང་། བྱས་ན་སྟོང་ཉིད་རྟོགས་པའི་ལྟ་བ་གཅིག་ཡོད་པ་སྟོང་ཉིད་རྟོགས་པའི་ལྟ་བ་ཡོད་པ་གཅིག་པ་ཡིན་ན་ཡང་སྟོང་པ་ཉིད་ལ་ཡང་མྱུར་དུ་བརྟན་པོ་མང་པོ་སོགས་ཀྱི་སྒོ་ནས་ཁྱད་པར་ཡོད་པ་ཡིན་སོང་ཙང་དབང་པོ་གི་ཐོག་ནས་ཁྱད་པར་འབྱེད་ཀྱི་རེད་ཟེར་གསུངས་ཡོང་གི་འདུག་དེ་ལ་བརྟེན་ནས་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཐོག་ནས་ཁྱད་པར་ཡོད་པ་ཅིག་ད་ག་ནང་བཞིན་གྱི་ཡུམ་བར་མའི་སྐབས་སུ་ལ་ཡང་དེ་མ་ག་རེ་གསུངས་ཡོང་གི་འདུག་ཟེར་ན། ཁྱབ་པ་ཡོད་པ་ག་རེ་གསུངས་ཡོང་གི་འདུག་ཟེར་དུས། ཤཱ་རིའི་བུ་དེ་ལྟར་ཡོངས་ལ་དཔྱོད་པའི་ཤེས་བཞིན་གྱི་ཤེས་རབ་ཉིད་ཀྱིས་བསྒོམས་པ་གང་ཡིན་པ་དེ་ནི། ཉན་རང་ཐམས་ཅད་ཤེས་རབ་ཟིལ་གྱིས་གནོན་པར་བྱེད་དོ་ཞེ་ན། བྱས་ཙང་བྱང་ཆུབ་སེམས་དཔའི་གི་ཤེས་རབ་ཉིད་ཀྱིས་སྟོང་ཉིད་རྟོགས་པའི་ཤེས་རབ་ཉིད་ཀྱིས་བསྒོམས་པ་གང་ཡིན་པ་དེ་གིས་ཉན་རང་ཐམས་ཅད་ཀྱི་ཤེས་རབ་ཟིལ་གྱིས་གནོན་གྱི་རེད། ད་ལྟ་རྒྱུ་མཚན་བཀོད་ཡོད་ནི་དེ་ཅིའི་ཕྱིར་ཞེ་ན། ཤཱ་རིའི་བུ་འདི་ལྟར་བྱམས་ཆེན་གྱི་ཤེས་རབ་ནི་སེམས་ཅན་ཐམས་ཅད་ཡོངས་སུ་མྱ་ངན་ལས་འདའ་བའི་དོན་དུ་ཉེ་བར་གནས་པ་ཡིན་གྱི། ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱི་ཤེས་རབ་ནི་དེ་ལྟར་མ་ཡིན་ནོ་ཞེ་ན། བྱས་ཙང་བྱང་ཆུབ་སེམས་དཔའི་གི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་ཡོང་དུས་ག་ལ་ཡང་ཉིད་ཀྱིས་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་ཡ་དེ་གིས་ཉན་རང་ཐམས་ཅད་ཀྱི་ཤེས་རབ་ཟིལ་གྱིས་གནོན་གྱི་རེད། གནོན་པའི་རྒྱུ་མཚན་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྟོང་ཉིད་རྟོགས་པའི་ད་སྟོང་པ་ཉིད་སྒོམ་ཡ་ཟེར་ན་ཡང་མིན་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་སེམས་ཅན་ཐམས་ཅད་ཡོངས་སུ་མྱ་ངན་ལས་འདས་པའི་དོན་དུ་སྟོང་པ་ཉིད་རྟོགས་པ་དང་སྟོང་པ་ཉིད་ལ་དཔྱོད་པ་དང་སྟོང་ཉིད་སྒོམ་གྱི་ཡོད་པ་ཡིན་སོང་ཙང་བྱས་ན། ག་རེ་ཟེར་དགོས་རེད། ཞེས་དང་ཉན་རང་ཐམས་ཅད་ཀྱི་ཤེས་རབ་ཟིལ་གྱིས་གནོན་པར་བྱེད་དོ་གསུངས་ཀྱི་འདུག་བྱས་ན་སྟོང་ཉིད་རྟོགས་པའི་ཤེས་རབ་ཟིལ་གྱིས་གནོན་གྱི་རེད་ཟེར་ན་ཡུམ་བར་མ་གིས་གསུངས་ཡོང་གི་འདུག་བྱས་ན་འདི་ལ་བརྟེན་ནས་ཡང་ཅིག་གཟིགས་སང་གཟིགས་མཁན་རིགས་གཅིག་གིས་ག་རེ་ཟེར་དགོས་རེད། ཉན་རང་གི་ད་ནང་ང་ཚོ་ས་དྲུག་པ་མན་ཆད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ས་འོག་མ་འོག་མ་གི་ཨ་ནི་བློ་ཡིས་ཟིལ་གྱིས་གནོན་པ་དང་རང་གི་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པ་མ་ཟད་ཉན་རང་གི་ཡང་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་གྱི་རེད། འོ་ན་འདི་ག་དུས་ལ་ཡང་ཅིག་ས་བདུན་པར་གསུངས་པ་ས་བདུན་པར་གསུངས་པ་ན་ཉན་རང་ནི་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པ་རེད་གསུང་ཡ་དེ་དང་ས་དྲུག་པ་མན་ཆད་ལ་ཡང་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པ་མ་ཡིན་གསུང་ཡ་ག་རེ་རེད་ཟེར་དུས་ག་ལ་ཡང་དེ་གསུང་ཡོང་དུས་ག་ལ་ཞེ་ན། འགོག་པ་ཡང་དག་པའི་མཐའ་ལ་ཡང་སྙོམས་པར་འཇུག་ལྡང་ད་ག་ཟེར་སྙོམས་པར་འཇུག་པ་དང་ལྡང་བའི་གི་ཁྱད་པར་ཡོད་པ་དེའི་དབང་གིས་དེའི་གི་ག་ཟེར་ཁྱད་པར་ཡོད་པ་ཡིན་སོང་དེའི་ཁྱད་པར་གྱིས་ཟིལ་གྱིས་གནོན་པའི་སྐད་ཆ་གསུང་གི་ཡོད་རེད་མ་གཏོགས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིལ་གྱིས་གནོན་པ་ཙམ་དེ་ས་དྲུག་པ་མན་ཆད་ལ་ཡོད་རེད་ཟེར་ནས་དེ་འདྲ་ཡང་གསུང་སྟངས་གཅིག་གསུངས་ཡོང་གི་འདུག་ཡང་རིགས་གཅིག་གིས་ག་རེ་གསུང་གི་རེད་ཟེར་དུས་འོ་ན། ད་ལྟ་ང་ཚོས་ག་རེ་ཟེར་དགོས་རེད། དགོངས་པ་རབ་གསལ་དང་རྩ་བ་དང་ཚངས་པ་ནང་ལ་ཚིག་ཟིན་ཡོད་པ་ནང་བཞིན་བྱས་ནས་ས་དྲུག་པ་མན་ཆད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ས་བདུན་པ་ད་ག་ས་ལྔ་པ་མན་ཆད་དང་ཉན་རང་དགྲ་བཅོམ་པའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་གྱི་མ་རེད། རེད་བ། ས་དྲུག་པ་མན་ཆད་ཀྱི་ད་ས་དྲུག་པ་ཡི་རྒྱུད་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ས་ལྔ་པ་མན་ཆད་དང་ཉན་རང་དགྲ་བཅོམ་པ་ལ་སོགས་པ་འདི་ཚོ་ལ་ཡང་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པར་ཐལ། བློ་ཡི་ཁྱད་པར་གྱིས་ཟིལ་གྱིས་གནོན་པའི་ཞེས་ལབ་སོང་ན་ཁྱབ་པ་མ་བྱུང་ཟེར་དེ་འདྲའི་གཟིགས་སང་གཟིགས་ཀྱི་འདུག་བ། སྤྱོད་འཇུག་གི་རྩ་བ་ཁོ་རང་ཡོད་པ་ནང་བཞིན་གྱི་རྣལ་འབྱོར་པ་ཡི་བློ་ཁྱད་ཀྱིས་གོང་མ་གོང་མ་རྣམས་ཀྱིས་གནོན་ཟེར་དུས་ག་ལ་གོང་མ་གོང་མ་རྣམས་ཀྱིས་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་བློ་ཡི་ཁྱད་པར་གྱིས་འོག་མ་འོག་མ་རྣམས་ཀྱིས་ཟིལ་གྱིས་གནོན་གྱི་རེད། ཡིན་ནའི་རང་གི་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་གྱི་མ་རེད་ཟེར་ན། གོང་མ་གོང་མ་རྣམས་ཀྱིས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་བློ་ཡི་ཁྱད་པར་གྱིས་འོག་མ་འོག་མ་དང་ས་འོག་མ་འོག་མ་དང་ཉན་རང་དགྲ་བཅོམ་པ་ལ་སོགས་པ་ཟིལ་གྱིས་གནོན་ཀྱང་རང་གི་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པ་མ་རེད། འོ་དེ་གི་དེ་འདྲའི་གི་ཡང་ཁྱད་པར་ཤེས་ནས་ཅིག་གསུངས་ཡོང་གི་འདུག་ཞེ་ན་དེའི་ཐོག་ནས་ཡང་ཕར་ཚུར་ད་གིན་ང་ཚོ་སྤྱོད་འཇུག་གི་ལུང་དང་དེ་ག་ནང་བཞིན་གྱི་འཇུག་པའི་རྣམ་བཤད་ཀྱི་ལུང་བཅས་དེ་དང་མ་ཟད་པའི་ད་ལྟ་ཡུམ་བར་མའི་གི་ཨ་ནི་དུ་སུ་ཞིག་མདོ་གི་ལུང་དྲངས་བྱས་ནས་ག་རེ་ཟེར་དགོས་རེད། བྱས་ཙང་ས་གོང་མ་གོང་མ་རྣམས་ཀྱིས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ས་གོང་མ་འོག་མ་རྣམས་ཀྱིས་ད་གིན་སྤྱོད་འཇུག་གི་ལུང་ནང་བཞིན་བྱས་ནས་ཟིལ་གྱིས་གནོན་པ་གསུང་ཡ་དང་དེ་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའ་ཉིད་ཀྱི་ཤེས་རབ་བསྒོམ་པ་དེ་གིས་ཉན་རང་ཐམས་ཅད་ཀྱི་ཤེས་རབ་ཟིལ་གྱིས་གནོན་པར་བྱེད་དོ་གསུངས་ཡོང་གི་འདུག་བ། བྱས་ཙང་དེ་ཡིན་སོང་ཙང་ཡང་དེ་འདྲའི་གི་ཐོག་ནས་དོགས་གཅོད་བྱས་ཡོང་དུས་ག་ལ་ཡ་གཟིགས་སྟངས་གཟིགས་སྟངས་མི་འདྲ་གཉིས་འདྲ་ཅིག་རང་གི་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པ་ཡིན། ཡིན་ན་ཡང་། བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པ་ཡིན་ན་ཡང་འགོག་པ་ཡང་དག་པའི་མཐའ་དེ་ལ་འཇུག་ལྡང་ཁྱད་པར་བའི་དབང་གིས་ཨ་ནི་ཉན་རང་ཟིལ་གྱིས་གནོན་པ་དེ་ས་བདུན་པ་ལ་ཡོད་མ་ས་བདུན་པ་མ་གཏོགས་ཡོད་མ་རེད་གསུངས་སྟངས་གཅིག་བྱས། ཡང་ད་གིན་ང་ཚོ་སྤྱོད་འཇུག་དང་ད་ག་ནང་བཞིན་གྱི་སྤྱོད་འཇུག་གཏམ་བཤད་ནང་ལ་ཚིག་ཡོད་པ་ནང་བཞིན་བྱས་ནས་རང་གི་བློ་ཡི་ཁྱད་པར་གྱིས་ད་གིན་ང་ཚོ་སྤྱོད་འཇུག་གི་ཚིག་ཡོད་པ་ནང་བཞིན་བྱས་ནས། ག་རེ་ཟེར་བ་རྣལ་འབྱོར་པ་ཡི་བློ་ཁྱད་ཀྱིས་གོང་མ་གོང་མ་རྣམས་ཀྱིས་གནོན་ཟེར་ཏེ་སྟོང་ཉིད་རྟོགས་པའི་བློ་ཡི་ཁྱད་པར་གྱིས་ཨ་ནི་འོག་མ་འོག་མ་དང་ས་དྲུག་པ་མན་ཆད་དང་ཨ་ནི་ས་དྲུག་པའི་སྟོང་ཉིད་རྟོགས་པའི་ཁྱད་པར་གྱིས་ས་ལྔ་པ་མན་ཆད་དང་ཉན་རང་དགྲ་བཅོམ་པ་ལ་སོགས་པ་བློ་ཡི་ཁྱད་པར་གྱིས་ཟིལ་གྱིས་གནོན་ཀྱང་རང་གི་བློ་ཡི་སྟོབས་ཀྱིས་ཟིལ་གྱིས་གནོན་པ་མ་ཡིན། འོ་ད་དེ་འདྲའི་གི་གཟིགས་སྟངས་ཟིན་ཡང་འདུག་འོ་ན་ཐུགས་རྗེ་ཆེ།